དེ་རིང་གི་བརྗོད་གཞི་གཉིས་པ་ལ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བཅུ་པ་ཆོས་ཀྱི་རྒྱལ་མཚན་དགོངས་པ་རྫོགས་ནས་མི་ལོ་30་འཁོར་བའི་རྗེས་དྲན་ཞུ་རྒྱུའི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞི་ལ་གླེང་མོལ་ཞུ་ཡས་ཆེད་ཟློས་གར་རྒྱང་སྲིང་ཁང་དུ་རྗེས་དྲན་ཚོགས་འཛོམས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་གྲས་ཨ་ནི་བླ་མ་སྐྱབས་ལགས་གདན་འདྲེན་ཞུས་ཡོད། བླ་མ་སྐྱབས་ལགས་ང་ཚོའི་ལས་རིམ་ཕེབས་པ་ལ་ཐོག་མ་ངས་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨོ་ཐུགས་རྗེ་ཆེ། རྣམ་རྒྱལ་ལགས། དེ་ནས་གོང་དུ་ངས་ངོ་སྤྲོད་ཞུས་ན་ད་རྣམ་པ་ཚོས་ད་ལྟ་ཅིག་གི་ད་རིང་མིན་སྤྱི་ཟླ་དང་པོའི་ནང་ལ་ཡ་པཎ་ཆེན་སྐུ་ཕྲེང་བཅུ་པ་ཆོས་ཀྱི་རྒྱལ་མཚན་ད་དགོངས་པ་རྫོགས་ལོ་30་འཁོར་བའི་དུས་དྲན་དང་བསྟུན་ནས་རྗེས་དྲན་གྱི་ཚོགས་འཛོམས་ཅིག་འདུག་ཅིག་གོ་སྒྲིག་གནང་གི་འདུག་རྣམ་པ་ཚོ་འདི་གནང་ཡས་ཀྱི་ཐོག་མར་ཀུན་སློང་འདྲ་བོ་ཞིག་དང་ཅིག་གི་འདི་ག་འདྲས་བྱུང་བ་ཡིན་ན། ད་རྩ་བའི་ཐོག་མ་གི་ཀུན་སློང་འདྲ་བོ་དེ་ག་འདྲས་ཅིག་བྱུང་བར་བརྟེན་ཞུས་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་ཟེར་དུས་ཙམ་པ་ད་ཞེ་པོ་ཅིག་རེད་ཤག་ད་དཔེ་ཅིག་བཞག་པ་ཡིན་ན། 89་གི་རྗེས་ནས་སྐྱེ་རྒྱུ་གི་མི་དེ་ཚོ་གི་ད་ཅིག་པཎ་ཆེན་རིན་པོ་ཆེ་ལ་འབྲེལ་བ་དམིགས་བསལ་མེད་མཁན་དེ་ཚོ་གི་པཎ་ཆེན་རིན་པོ་ཆེ་རྦད་དེ་ཅིག་ཧ་མ་གོ་མཁན་དེ་འདྲའི་ཅིག་བོད་ནང་ན་ར་གནས་ཚུལ་དེ་བྱུང་གི་འདུག་ལྷག་པར་དུ་ད་ཕྱི་ལོགས་ལ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་འཚར་ལོངས་བྱུང་རྒྱུ་གི་མི་གི་ནང་ནས། ད་དངོས་གནས་དྲང་གནས་ཀྱི་པཎ་ཆེན་རིན་པོ་ཆེ་ད་ང་ཚོ་བོད་མི་རིགས་ལ་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་རེད་དེ། ཡིན་ན་ད་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཧ་མ་གོ་བ་ཅིག་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ་ད་ང་ཚོ་ཁ་སང་དེ་རིང་བྱེད་ཡ་ཅིག་ག་རེ་འདུག་ཟེར་ན། ད་པཎ་ཆེན་རིན་པོ་ཆེ་གི་ཅིག་གསུང་རྩོམ་ལ་སོགས་པ་གི་ད་མཛད་འཕྲིན་དེ་ཚོ་ཕར་ཁྱབ་སྤེལ་བཏང་ཡ་ད་ཡང་ན་ད་ད་ལྟ་གི་འདི་འདྲའི་ཅིག་ལོ་10 20 30་ཟེར་ཡ་གི་དུས་ཚོད་ཧྲིལ་བོ་འཁོར་ཡ་གི་དུས་ཚོད་དེ་དང་བསྟུན་ནས་ད་མཛད་སྒོ་ཅིག་ཚོགས་དགོས་པ་དེ་འདྲའི་ཅིག་གི་ཀུན་སློང་སྒོ་ནས་ད་ང་ཚོ་དེ་འདྲའི་ཅིག་གྲ་སྒྲིག་བྱས་པ་ཡིན། ལྷག་པར་དུ་ད་ད་རེས་ཀྱི་འདི་ཡིན་གཅིག་མིན་གཅིག་ད་ཨ་རི་ལ་ཅིག་བྱེད་ཐུབ་པ་ཡིན་ན། ཁོའི་དམིགས་བསལ་གྱི་ཅིག་འདུག་ལྷག་པར་དུ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་གཞོན་སྐྱེས་དེ་ཚོ་དེ་ཕན་པ་མེད་འགྲོ། དེའི་ནང་ནས་ཀྱང་ག་རེ་ཟེར་ན་ད་ཅིག་གྲ་སྒྲིག་བྱེད་མཁན་དེ་ཚོ་ར་ད་ཅིག་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་སྣ་ཁ་འཛོམས་པོ། ད་ཅིག་རྒྱ་བོད་སོག་གསུམ་ཚང་མ་འཛོམས་པོ། དེ་འདྲའི་གི་ཀུན་སློང་ད་མང་ཅིག་སྒོ་ནས་ང་ཚོ་ད་ཅིག་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་ཞུ་དགོས་ཀྱི་འདུག་ཟེར་ནས་ད་མ་གྲོས་བསམ་པ་གཅིག་མཐུན་འདྲ་བོ་བྱུང་ནས་ད་དང་བླངས་སྒོ་ནས་ད་འདི་འདྲའི་ཅིག་གྲ་སྒྲིག་བྱས་ཡོད་རེད་ལ། རེད། ད་དེའི་གོང་ལ་དཔེར་ན་ཅིག་གི་དགོངས་པ་རྫོགས་ནས་ལོ་10འི་སྐབས་ལ་རྗེས་དྲན་ཚོགས་འཛོམས་ཅིག་གནང་བ་རེད། འདི་ཕྱིར་ལོ་20་རྗེས་ལ་ཚོགས་འཛོམས་ཅིག་གནང་བ་རེད། འདི་གི་རྒྱས་འཛོམས་དེ་གའི་འདི་རྒྱ་གར་རྡ་རམ་ས་ལ་ནང་ལ་འདུག་བྱས་གཉིས་ཀ་རྡ་རམ་ས་ལ་གནང་འདུག་བ། ལགས་རེད་ལགས་རེད། ཨ་ནི་དེ་གའི་འདི་ཡང་ཅིག་དཔེར་ན་ཅིག་གི་སྒྲིག་འཛུགས་ངོ་བོའི་ཐོག་ནས་གང་ལྟར་ད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་རང་གི་ད་མ་རེད་དེ་ཡིན་ན་ཡང་ཁོ་སྒྲིག་འཛུགས་ངོ་བོའི་ཐོག་ནས་འདུག་བྱས་གནང་ཤག་ད་རེས་རྣམ་པ་ཚོས་འདི་གོ་སྒྲིག་འདི་མང་ཆེ་མི་སྒེར་པ་རང་གིས་གནང་གི་འདུག་བ། ལགས་རེད་ལགས་རེད། འདི་སྒེར་པ་གནང་ཡས་འདི་ལ་ཡང་དམིགས་བསལ་གནད་འགག་རེ་གཟིགས་ཡོད་རེད། ཡང་ད་ཁོང་ཚོ་གསུངས་ན་དཔེར་ན་ཅིག་བྱང་ཨ་མི་རི་ཀའི་ནང་ལ་འཚོ་ཡས་འདི། ཁོ་རང་ཁོ་རང་ལ་ཡ་དཔེར་ན་ད་དེ་སྔ་ཡིན་ན་གང་ག་ད་ནམ་རྒྱུན་དེ་གའི་མང་ཆེ་རྡ་རམ་ས་ལ་གནང་ཡས་ཀྱི་ལུགས་སྲོལ་ཡོད་རེད་བ། ལགས་རེད། ད་རེས་རྣམ་པ་ཚོས་འདི་དེ་ཅིག་ཨ་རི་ནང་ལ་གནང་དགོས་ཡས་དེ་ལ་ཡ་ཅིག་གི་དམིགས་བསལ་གྱི་དགོས་པ་རྒྱུ་མཚན་བྱེ་བྲག་པ་རེ་ཅིག་ད་གིན་གོང་དུ་འགྲེལ་བཤད་རོབ་ཙམ་བསྐྱོན་ཟིན་ནས་དམིགས་བསལ་གྱི་འདི་གནད་འགག་རེ་ཅིག་ག་རེ་གཟིགས་ཡོད་རེད། ད་རྩ་བའི་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ང་ཚོ་ཅིག་ཤེས་རྟོགས་བྱུང་དགོས་ཡ་དང་མཁྱེན་རྟོགས་བྱུང་དགོས་ཡ་ལྷག་པར་དུ་ཅིག་ད་ཕྱི་རྒྱལ་ཁག་ན་ཡོད་རྒྱུ་གི་བོད་པ་གི་ནང་ནས་ད་རྒྱལ་དབང་སྐུ་ཕྲེང་བཅུ་བཞི་པ་ནང་བཞིན་གྱི་ད་པཎ་ཆེན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་ཁྱབ་ཐུབ་ཡོད་མ་རེད་བ། དེ་འདི་ཙམ་པ་ང་ཚོ་ད་པཎ་ཆེན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤེལ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་མཛད་སྒོ་དེ་ཕྱི་ལོགས་ཅིག་ནས་བྱས་ན་ཡག་པོ་མེད་འགྲོ། དེ་བསམ་ནས་ད་དེ་དེ་འདྲ་ཅིག་དྲན་པ་རེད། ད་དེ་དྲན་ཡོང་དུས་ཙམ་པ་ཚང་མ་ད་ང་ཚོ་ཁ་སང་དེ་རིང་འཛོམས་བསྡད་རྒྱུ་དང་བླངས་ཀྱི་འཛོམས་བསྡད་རྒྱུ་གི་ད་ཚོགས་མི་དེ་ཚོ་ཚང་མ་གི་གྲོས་བསྡུར་ཅིག་བྱེད་དུས་ཙམ་པ་ཧོ་ད་དངོས་གནས་དྲང་གནས་ཚོགས་ས་དེ་ད་ནིའུ་ཡོག་རང་ལ་བྱས་ན་ཡག་པོ་འདུག་ནིའུ་ཡོག་ཟེར་དུས་ཙམ་པ་ད་ཅིག་འཛམ་གླིང་གི་ཅིག་དཔལ་འབྱོར་དང་གང་གི་ཆ་ནས་ཅིག་རྒྱལ་ས་འདྲ་བོ་ཅིག་རང་བཞིན་གྱི་ཆགས་ཡོད་དུས་ཙམ་པ་ནིའུ་ཡོག་འདྲ་བོ་ཅིག་ནས་ཚོགས་ནས་དམིགས་བསལ་གྱི་ད་ཅིག་མཁས་པའི་བགྲོ་གླེང་ལྟ་བུ་དེ་འདྲ་ཅིག་གོ་སྒྲིག་བྱས་ནས་དེའི་ཉིན་མོ་དེ་ལ་དབྱིན་ཇི་དང་བོད་ཡིག་ད་རབ་བྱུང་ན་རྒྱ་ཡིག་ཚང་མ་སྒོ་ནས་ཁྱབ་བསྒྲགས་ཅིག་བྱེད་ཐུབ་པ་ཡིན་ན་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཁྱབ་བསྒྲགས་ཡག་པོ་འགྲོ་གི་རེད། ད་དེ་འདྲ་ཅིག་དགོངས་པ་བཞེས་ཡོད་རེད་ལགས། དེ་ནས་རྣམ་པ་ཚོ་ད་ལྟ་ཅིག་ཡིག་ཆའི་ནང་ལ་དེ་འདྲ་གསལ་འདུག་བ། མི་རབས་གསར་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཆོས་ལུགས་ཀྱི་བླ་ཆེན་ཙམ་མ་ཟད། མི་རིགས་ཤིག་ལ་རླབས་ཆེན་གྱི་ལེགས་སྐྱེས་ཕུལ་མྱོང་བའི་ཡ་མེད་བཀའ་དྲིན་ཅན་ཡིན་པ་ངོ་སྤྲོད་བྱེད་འདོད་པ་དེ་ཡིན། འདི་གསུངས་འདུག་ཨ། ལགས། ད་ཕལ་ཆེར་གཙོ་བོ་རུ་འདི་གསུང་དགོས་ས་རེད། ད་ག་ད་མི་རབས་གསར་པ་ཚོ་ལ་པཎ་ཆེན་རིན་པོ་ཆེ་འདི་ཆོས་ལུགས་ཀྱི་བླ་མ་ཙམ་མ་ཡིན་པར་བོད་མི་རིགས་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཨ་ནི་ག་སོ་ངོ་སྤྲོད་བྱེད་ཡས་ཀྱི་ཆེད་དུ་ལས་རིམ་ཅིག་འདུག་བྱས་རྣམ་པ་ཚོ་གོ་སྒྲིག་གནང་གི་ཡོད་གསུངས་ཤག་འདི་ད་མི་རབས་གསར་པ་ཚོ་ལ་འདི་མ་གནང་ཡས་འདི་རྣམ་པ་ཚོས་བརྒྱུད་ལམ་ག་འདྲས་ཅིག་གནང་གི་ཡོད་ན། འདི་ཐབས་ལམ་འདྲ་བོ་འདི་གཙོ་བོ་ག་རེ་ག་རེ་བརྒྱུད་ནས་འདི་གནང་ཡས་ཀྱི་འཆར་གཞི་ཡོད་མིན་ན། ལགས་རེད། ད་རྩ་བའི་ པཎ་ཆེན་རིན་པོ་ཆེ་མཚོན་པ་ཡིན་ན། ལྷག་པར་དུ་ད་བཙོན་ཁང་ནང་ནས་ཕྱིར་ལོག་པ་ཕེབས་ནས། ད་རིག་མ་ཁབ་ཏུ་བཞེས། ད་དེ་བ་ནས་ལས་དངོས་གནས་དྲང་ནས་ད་ཅིག་ཆོས་དང་སྲིད་གཉིས་ཆ་ད་ཅིག་ཆོས་སྲིད་ཟུང་འབྲེལ་གྱི་སྒོ་ནས་བསྐྱངས་ཡོད་པ་རེད། ལྷག་པར་དུ་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རྗེས་ལ། ད་བོད་ནང་ནས་མཚོན་པ་ཡིན་ན། ད་དངོས་གནས་དྲང་ནས་ཆོས་སྲིད་ཟུང་འབྲེལ་གྱི་མཛད་པ་མཛད་མཁན་དང་། ལྷག་པར་དུ་ཞི་བ་དང་རྒྱས་པ་འཕྲིན་ལས་དབང་ཚང་མ་འཛོམས་མྱོང་གི་ད་མི་གཅིག་ཁྲིད་ཤོག་ཟེར་ན། ད་པཎ་ཆེན་རིན་པོ་ཆེ་ལས་ལྷག་ཅིག་ད་བོད་ནང་ན་ཁྱོན་ནས་མེད་པ་རེད། དེ་ཡིན་པར་སོང་ཙང་ད་ང་ཚོ་དེ་འདྲའི་ཅིག་བོད་མི་རིགས་ལ་གཉན་འཕྲང་ཅན་ཛ་དྲག་ཅན་དཀའ་ངལ་དེ་འདྲའི་ཅིག་གི་དུས་ཚོད་ལ། ད་ཆོས་དང་རིག་གཞུང་བོད་ཀྱི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་ཚང་མ་སླར་གསོ་མཛད་མཁན་གྱི་མི་རྩ་ཆེན་པོ་འདི་འདྲའི་མི་རླབས་ཆེན་པོ་འདི་འདྲའི་ཅིག་ང་ཚོ་ཡིན་གཅིག་མིན་གཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ཅིག་བརྙན་ཐུང་གི་ལམ་ནས་ཡིན་ན་འདྲ། དེབ་དང་འདི་འདྲའི་གི་ལམ་ནས་ཡིན་ན་འདྲ། ད་ཅིག་ཁ་སང་དེ་རིང་ད་ཅིག་དྲ་ཐོག་ན་ཅིག་ཝེ་ཆེ་ཊི་ཟེར་ཡ་འདྲ་བོ་དང་ཧྥེ་སི་བུག་ཟེར་ཡ་འདྲ་བོ་དང་འདི་འདྲའི་མང་པོ་ཅིག་ཡོད་རེད། འདི་འདྲའི་ཐབས་ལམ་འདྲ་མི་འདྲ་བརྒྱུད་ནས་ནི་ང་ཚོ་ཡིན་གཅིག་མིན་གཅིག་ད་ཕྱི་ལོགས་ན་ཡོད་ནོ་གི་གཞོན་རབས་པ་གཙོ་བོ་བྱས་པའི་ད་བོད་ཕྱི་ནང་གཉིས་ཀྱི་མི་ཚང་མ་ལ་པཎ་ཆེན་རིན་པོ་ཆེ་གི་སྐོར་ད་སྔ་ན་མ་ཤེས་མཁན་དེ་འདྲའི་ཅིག་ད་ཅིག་ཁྱབ་བསྒྲགས་གང་ཐུབ་ཐུབ་ཅིག་གནང་ཡག་གི་འཆར་གཞི་དེ་འདྲ་ཡོད་རེད་ལགས། བྱས་ཙང་ད་ལྟ་ཅིག་དཔེར་ན་ད་རྣམ་པ་ཚོའི་ལས་འཆར་ནང་ལ་ཡ་དཔེར་ན་རྩོམ་ཡིག་བསྡུ་ཡས་དང་ད་ག་ནང་བཞིན་བརྙན་ཐུང་བཟོས་གནང་ཡས་ལ་སོགས་པ་ད་གང་ལྟར་ད་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དེའི་སྐོར་ལ་ཡ་མ་ད་རྣམ་པ་ཚོས་ཅིག་གཙོ་བོ་དེ་མི་རབས་གཞོན་པ་ཚོ་མ་ད་ཅིག་ངོ་སྤྲོད་གནང་ཡས་ཀྱི་ལས་འཆར་ཞིག་སྒྲིག་གནང་གི་འདུག་བ། ལགས་ལགས། ད་ད་ལྟའི་ཆ་ལ་ཡ་ད་རྣམ་པ་ཚོ་དེའི་གྲ་སྒྲིག་དེ་གའི་དེ་ག་གི་ལ་ཡ་སླེབས་བསྡད་ཡོད་རེད། ཅིག་རྣམ་པ་ཚོ་ཅིག་ཐོག་མ་དགོངས་པ་བཞེས་པ་ནང་བཞིན་བྱས་ནས་དེ་གའི་ཏག་ཏག་རེ་འགྲོ་བསྡད་ཀྱི་འདུག་ག་འདྲ་འདུག་ཨོ་ད་ང་ཚོ་འཆར་གཞི་དེ་ཏག་ཏག་འགྲོ་གི་འདུག་ད་ངོ་སྤྲོད་རོབ་ཙམ་ཅིག་ཞུས་པ་ཡིན་ན། ད་རྩ་བའི་ང་ཚོ་ཚོགས་པ་འདི་ལ་ཚོགས་མི་མི་17ཡོད་རེད། མི་17གི་ནང་ནས་ད་ཚོགས་གཙོ་དེ་ང་ཚོ་ད་མདོ་སྨད་ཀྱི་སྤྱི་འཐུས་ཟུར་པ་སྐུ་ངོ་རྨོག་རུ་བསྟན་པ་ལགས་རེད། ད་ག་ནང་བཞིན་གྱི་ད་ཚོགས་པ་དེའི་འོག་ལ་ང་ཚོ་དམིགས་བསལ་གྱི་ད་ང་ཚོ་རྩོམ་སྒྲིག་གི་སྡེ་ཚན་ཞིག་ཡོད་རེད། རྩོམ་སྒྲིག་གི་སྡེ་ཚན་དེ་ག་རེ་འགན་འཁུར་གི་ཡོད་རེད་ཅེས་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་ནོ་གི་ད་རྩོམ་བསྡུ་རུབ་བྱེད་ཡ། ལྷག་པར་དུ་ད་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྒྱ་ཡིག་གི་སྒང་བྲིས་རྒྱུ་གི་སློབ་དཔོན་ཆེན་པོ་པཎ་ཆེན་རིན་པོ་ཆེ་ཟེར་ཡ་རྒྱ་ཡིག་གི་དེབ་དེ་རྩ་བའི་ང་ཚོ་བདེ་སྲུང་ཉམས་ཞིབ་ཁང་གི་བོད་ཡིག་ག་ཅིག་བསྒྱུར་ཡོད་རེད་དེ། དེབ་གྲངས་ཉུང་དྲགས་ནས་ད་ཕལ་ཆེར་ཞེ་དྲག་རག་གི་ཡོད་མ་རེད། ད་ང་ཚོ་དེ་ཆེད་དུ་ཡང་བསྐྱར་དེ་ཡང་ཁམ་པིའུ་ཊར་ནང་བཅུག་ད་དེ་དེབ་1000ཅིག་དཔར་ནས། ད་དེབ་1000དེ་གྲུབ་ནས་ད་ཁ་སང་དེ་རིང་ང་ཚོ་ཅིག་ཡོ་རོབ་དང་ཨ་རི་དང་ག་ས་ག་བ་ལ་བཏང་བཞིན་པའི་སྒང་ཡིན། དེ་གཅིག་བྱས། ད་གཞན་པ་གཅིག་དེ་ག་རེ་འགྲོ་གི་ཡོད་ཟེར་ན། པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་གྱི་ད་དངོས་སུ་ཅིག་པཎ་ཆེན་རིན་པོ་ཆེ་གི་སྐུ་འཁོར་ཡིན་ན་འདྲ། པཎ་ཆེན་རིན་པོ་ཆེ་གི་ད་ཅིག་ཚོང་ལས་ཀྱི་སྐོར་ནས་ཕྱག་ལས་གནང་མྱོང་མཁན་ཡིན་ན་འདྲ། གང་ལྟར་ཀྱང་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་རྒྱུས་ཡོད་ཀྱི་མི་སྣ་དེ་ཚོ་ལ་ང་ཚོ་བརྙན་འཕྲིན་གྱི་སྒང་ནས་བཅར་འདྲི་བྱས་ནས། ཡང་བརྙན་འཕྲིན་ཅིག་བཟོ་གི་ཡོད་རེད། ད་དེ་ང་ཚོ་མཛད་སྒོ་གི་ཉིན་མོ་དེ་ལ་ཐུང་ཐུང་ཅིག་བཏང་། ད་རྩ་བའི་དུས་ཚོད་ཡོད་པ་ཡིན་ན་འགྲོ་སོང་དང་འདི་ཚོ་དེ་གི་ཡིན་ན། ད་ཁོ་ཚོ་གི་སྐད་ཆ་ཨིན་ཇི་གི་སྒང་གསུངས་ཡོད་ན་བོད་ཡིག་གི་མར་མཆན་བཏགས། རྒྱ་ཡིག་གི་སྒང་བཤད་ཡོད་ན་ཨིན་ཇི་དང་བོད་ཡིག་གཉིས་ཆ་གི་མཆན་བཏགས། བོད་ཡིག་གི་སྒང་བཤད་ཡོད་ན་ཨིན་ཇིའི་སྒང་ནས་མཆན་བཏགས་ནས་ཡང་ཕར་སྤྱི་ཚོགས་ནང་ཅིག་བཀྲམ་པ་ཡིན་ན། ཏན་ཏན་ཡང་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡར་རྒྱས་འགྲོ་བ་ལ་ཅིག་ཕན་གི་ཡོད་རེད། གཅིག་བྱས། དེ་ནས་ད་ལྟ་ང་ཚོ་ག་རེ་གཅིག་ཡོད་རེད་ཟེར་ན། ད་སྤྱི་ཟླ་དང་པོ་གི་ཚེས་26གི་ཉིན་མོ་དེ་ལ་མཁས་པ་གི་བགྲོ་གླེང་ཅིག་ཡོད་རེད། ད་མཁས་པ་གི་བགྲོ་གླེང་དེ་ད་ང་ཚོ་པཎ་ཆེན་རིན་པོ་ཆེ་གི་མཛད་སྒོ་གི་ད་ལས་འཆར་ནང་མ་སོང་ན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པར་སོང་ཙང་དེ་ནང་དེ་ལ་རབ་བྱུང་པ་ཡིན་ན་ང་ཚོ་ཁ་སང་དེ་རིང་རེ་བ་ག་རེ་རྒྱག་གི་ཡོད་ཟེར་ན། བོད་ཕྱི་ནང་གཉིས་ཆ་ནས་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་རྒྱུས་མངའ་ཡོད་མཁན་གྱི་ད་ཅིག་མཁས་པ་རྒན་པ་ཡིན་ན་འདྲ། ཅིག་ད་རང་བཞིན་གྱི་ཅིག་མཐོ་དམན་བར་གསུམ་གང་ན་པཎ་ཆེན་རིན་པོ་ཆེ་དང་རྒྱུས་ཡོད་མཁན་ཅིག་ཡིན་ན་ཚུར་གདན་འདྲེན་ཞུས་ནས་དེའི་ཉིན་མོ་དེ་ལ་ད་སྐར་མ་10དང་10ནས་15རིང་མི་རེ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 ་གི་པཎ་ཆེན་རིན་པོ་ཆེ་གི་མཛད་པ་དེ་གསུང་བཤད་གནང་ཡ་ལ་སོགས་པ་གི་ད་དེ་འདྲའི་འཆར་གཞི་དང་། དེ་ཡང་དེའི་ཉིན་མོ་དེ་དྲ་ཐོག་བརྒྱུད་ནས་ད་འཛམ་གླིང་གི་ས་ཕྱོགས་གང་ན་ཡོད་ན་ཚང་མ་གི་ཅིག་ལྟ་ཐུབ་ཡ་གི་ལ་ཀ་འཆར་གཞི་སྒྲིག་གི་ཡོད་པ་ལ་སོགས་པ་གི་ད་ལས་འཆར་དེ་ཚོ་དཔེ་ཡག་པོ་འགྲོ་གི་འདུག་དེ་ཙམ་མ་ཡིན་པའི་ད་ལྟ་ང་ཚོ་ཆེད་དུ་ད་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་ཟེར་ཡ་འདི་འདྲའི་གི་སྐད་འཕྲིན་གི་ཚོགས་པ་ཅིག་བཙུགས། ཚོགས་པ་དེ་ནང་དུ་ནས་ད་ཉི་མ་རེ་རེ་དང་ཡང་ན་བདུན་ཕྲག་རེ་རེ་གི་ནང་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་སྐོར་ཅིག་བཀའ་མོལ་གནང་ཡ་ལ་སོགས་པ་ཡིན་ན་འགྲིག་གི། པཎ་ཆེན་རིན་པོ་ཆེ་གི་ཅིག་ང་ཚོ་སྔོན་ན་མཐོང་མ་མྱོང་ནོ་ར་མ་ཤེས་ནོ་གི་དེ་འདྲའི་གི་ཅིག་མཛད་པ་འཕྲིན་ལས་དང་པར་ག་རེ་ཡོད་ན་དེའི་ནང་བསྡུ་གསོག་བརྒྱབ་ནས་དེ་ཚང་མ་རིག་རིག་བྱེད་ཡ་ལ་སོགས་པ་ད་ལས་ཀ་ད་ལྟ་བར་དུ་དཔེ་ཡག་པོ་ཞེ་པོ་འགྲོ་གི་འདུག་ད་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། རྩ་བའི་ད་ང་ཚོ་བོད་ནང་ནས་ཡང་མཁས་པ་དེ་ཚོ་ཚུར་གདན་འདྲེན་བྱ་གི་འཆར་གཞི་ཅིག་ཡོད་རེད། ད་འཆར་གཞི་དེ་ལ་ང་ཚོ་རང་དབང་ཆ་ཚང་དེ་ང་ཚོ་ལག་པ་ལ་མེད་དུས་ཙམ་པ། ད་དེ་འགྲུབ་མི་འགྲུབ་ཟེར་དེ་ཐེ་ཚོམ་རེད། ཡིན་ན་ད་ང་ཚོ་བོད་ནང་རེ་བ་བརྒྱབ་ནས་ད་ལྟ་ཅིག་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་གྱི་མཁས་པ་རེ་ཟུང་ཅིག་གདན་འདྲེན་བྱེད་ཡ་ལ་ད་ལྟ་འཆར་གཞི་འདྲ་བོ་བསྒྲིགས་ནས་རེ་བ་འདྲ་བོ་ཅིག་བརྒྱབ་བསྡད་ཡོད་རེད། ལགས། དེ་ནས་བླ་མ་སྐྱབས་ལགས། ད་ལྟ་རྣམ་པ་ཚོས་ད་ལྟ་ཡིག་ཆ་འདི་ནང་ལ་དེ་འདྲ་ཞིག་གསུངས་འདུག་ཨ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་འབྲེལ་བའི་རྩོད་རྙོག་དང་ཆབ་སྲིད་ཀྱི་རིགས་གླེང་བྱར་བསྐྱུར་ཏེ། འདི་ག་རེ་གསུང་དགོས་རེད། དེ་ད་དཔེར་ན། ཆབ་སྲིད་སྐུ་ཕྲེང་བཅུ་པ་ཅིག་གི་ཆོས་རྒྱལ་མཚན་གྱི་ད་མཛད་པ་འཕྲིན་ལས་འབྲེལ་བ་ཡོད་པའི་ད་རྩོད་གཞི་ཡོད་པའི་གནས་ཚུལ་དེ་གའི་དེ་གླེང་རྒྱུ་དེ་མེད་པ་བྱེད་ཡས་ཀྱི་རྣམ་པ་ཚོའི་གི་དགོངས་པ་ཅིག་རེད་པས། འདི་ཡང་དེ་གལ་སྲིད་དེ་འདྲ་ཡིན་ན་འདི་གནང་དགོས་ཡས་ཀྱི་དམིགས་བསལ་གྱི་གནད་འགག་དང་རྒྱུ་མཚན་ག་རེ་གཟིགས་གནང་ཡོད་ན། ད་རྩ་བའི་ཡང་ཅིག་ང་ཚོ་དེ་ང་ཚོ་འཆར་གཞི་བཏང་དུས་ཙམ་པ་ང་ཚོ་ད་ཚོགས་འདུ་ཐེངས་མང་པོ་ཅིག་ཚོགས་རེད། ཚོགས་འདུ་ཐེངས་མང་པོ་ཚོགས་ནས་མཐའ་མ་ཐག་གཅོད་དེ་ལ་གལ་ཏེ་ད་ང་ཚོ་བོད་ནང་ནས་ད་མཁས་པ་དེ་ཚོ་གདན་འདྲེན་བྱེད་ཐུབ་ཀྱི་ཡོད་ན། ད་རྒྱ་མི་ལ་ཕོག་ཐུག་འགྲོ་ཡ་གི་ཅིག་རྩོད་གཞི་ཅན་གྱི་ད་སྲིད་དོན་དང་འབྲེལ་བའི་སྐད་ཆ་དེ་ཚོ་མ་བཤད་ན་ཡག་པོ་འདུག་དེ་འདི་ཙམ་པ་ཡང་བོད་ནང་ནས་ཚུར་ཕེབས་མཁན་ཅིག་ཡིན་ན། ད་ཁོ་ཚོ་ཉི་མ་གཅིག་གི་ཚོགས་འདུ་ལས། ད་ཁོ་ཚོ་བོད་ནང་ནས་ཅིག་ཕྱག་ལས་གནང་སྟངས་དང་དེ་གི་ལ་ཀ་ནས་ཧ་ལས་པའི་རྒྱ་ཆེན་པོ་རེད། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་དེའི་སྐོར་ནས་ད་ཅིག་རྩོད་གཞི་ཡོད་པ་དང་ཅིག་འདི་རེད་དང་འདི་མ་རེད་ཟེར་ཡ་ཅིག་ཆབ་སྲིད་ཀྱི་ལ་ཀའི་རྩོད་རྙོག་ཡོད་རྒྱུ་དེའི་སྐད་ཆ་དེ་མ་གླེང་ན་ཡག་པོ་འདུག་ཟེར། ད་རྩ་བའི་དེ་ལ་དགོངས་པ་བཞེས་རེད་ལགས། མ་གཏོགས་ཅིག་ཡང་དཔེར་ན་ད་པཎ་ཆེན་སྐུ་གོང་མའི་གི་ད་མཛད་པ་འཕྲིན་ལས་ནང་ལོགས་ལ་ཡ་ད་ཅིག་ལོ་རྒྱུས་ནང་ལ་ཡ་ཡང་ཅིག་ག་རེ་ཟེར་དགོས་རེད། འདོད་ཕྱོགས་དང་མ་འདོད་ཕྱོགས་གནས་ཚུལ་མང་པོ་ཡོད་རེད་བ། ད་ལོ་རྒྱུས་དང་ལོ་རྒྱུས་ནང་ད་ཡང་ཁོ་རང་ལ་ཡང་ལོ་རྒྱུས་ནང་ལ་ཅིག་རྙོག་འཛིང་ཆེ་བ་དེ་འདྲ་མང་པོ་ཡོད་རེད་བ། ལགས། དེ་ཚོ་གླེང་མི་དགོས་པ་འདི་གསུང་གི་ཡོད་མ་རེད་བ། དེ་མ་རེད། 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 ད་དཔེ་བཞག་པ་ཡིན་ན་ཅིག་པཎ་ཆེན་རིན་པོ་ཆེ་གི་རྒྱ་མིའི་བཙོན་ཁང་ནང་ནས་ལོ་14་བསྡད་ཚར་ནས་ཕྱི་ལོགས་ཕེབས་ཚར་ནས། ད་དཔེ་བཞག་པ་ཡིན་ན་རྒྱ་མི་དང་དངོས་གནས་དྲང་གནས་ཀྱི་རིག་གནས་གསར་བརྗེ་དང་ལམ་ཕྱོགས་སློབ་གསོ་ལ་སོགས་པ་གི་དཔེ་བཞག་པ་ཡིན་ན་སྲིད་ཇུས་ནོར་འཁྲུལ་ཅན་ལ་ད་དངོས་སུ་ཡོངས་གྲགས་ཀྱི་སྒོ་ནས་གདོང་ལེན་བྱེད་རྒྱུ་གི་ཡིག་འབྲུ་700་ལྟ་བུ་མཚོན་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ཅིག་ཁོ་ད་ལྟ་ཡོངས་གྲགས་བྱས་མ་བྱས་ཀྱི་ས་མཚམས་དེ་འདྲ་ཅིག་སླེབས་ཡོད་རེད་བ། རེད་བ། ད་ལྟ་ལྟ་བུ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་གླེང་སློང་བྱེད་དགོས་ཀྱི་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ཁོ་དངོས་ཡོད་ཀྱི་གནས་ཚུལ་ཅིག་དང་བདེན་པ་ཅིག་བཤད་དགོས་པ་མ་གཏོགས་ཅིག་ལྷག་པར་དུ་ཅིག་རྒྱ་མི་དང་ཡང་ན་རྒྱ་ནག་གི་གཞུང་ལ་ཅིག་མ་ཉེས་ཁ་གཡོག་དང་། ང་ཚོ་གི་ཅིག་ཁོ་ཚོ་གི་མ་བྱས་ན་ཅིག་བྱེད་སྟངས་ཟེར་ང་ཚོ་བཤད་ཀྱི་ཡོད་མ་རེད་བ། ད་དེ་ལྟ་བུ་མཚོན་པ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་གླེང་སློང་བྱེད་དགོས་ཡ། ད་ཡིག་འབྲུ་700་གི་དགོངས་དོན་ག་རེ་ཡིན་པ། ནང་ན་དོན་ཚན་བརྒྱད་བགྲང་གི་ཡོད་པ་བརྒྱད་པོ་རེ་རེ་ག་རེ་ག་རེ་རེད། ད་དེ་སྐོར་ནས་ཅིག་མི་མང་བོད་མི་མང་ལ་དཀའ་ངལ་ག་འདྲ་ཅིག་འཕྲད་ཡོད་པ་དེ། ད་དངོས་གནས་དྲང་གནས་གསལ་བོ་ཅིག་ཤེས་དགོས་ཡོད་ན་ཡིག་འབྲུ་700་གི་སྒང་ནས་ད་ཤེས་ཐུབ་ཀྱི་འདུག་ཨ། ད་དེ་ལྟ་བུ་མཚོན་པ་ཡིན་ན་ང་ཚོ་གླེང་སློང་བྱེད་དགོས་ཡ་ཅིག་རེད་མ་གཞི་ཅིག་གི་དེ་བ་ལ་ཅིག་ཕར་བཞག་བཞག་རྩ་བ་ཉིད་ནས་ཡོད་མ་རེད་བསམ་གི། བྱས་ཙང་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་འདུག་སེ་འཁོར་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡས་དེ་དགུང་ལོ་མཐོ་པོ་འདུག་སེ་ལ་དགོངས་པ་རྫོགས་ཡོད་མ་རེད་བ། ལགས། དེ་ཙང་ནས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པ་འདི་གིས་བོད་ནང་ལ་ཡ། ད་ང་ཚོ་ད་ལྟ་ལོ་30་རྒྱབ་ནས་ཕར་ཕྱི་མིག་ཅིག་གཟིགས་པ་ཡིན་ན། དེའི་གི་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་རེད། བོད་མི་མང་གི་བོད་ནང་ཡོད་བོད་མི་ཚོའི་གི་ཅིག་གི་འཚོ་བ་ད་གང་ལྟར་ཅིག་ཉིན་རེའི་གི་གནས་སྟངས་ད་གང་ཅིའི་ཐོག་ལ་ཡ་ཏོག་ཙམ་གྱོང་གུན་འདི་ག་ཚོད་ཞིག་རག་ཡོད། རྣམ་པ་ཚོ་ཚོད་དཔག་རེ་བྱས་ན། ད་ཧ་ལས་པའི་གྱོང་གུན་རག་ཡོད་རེད་བསམ་གི། ད་རྒྱུ་མཚན་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་ད་77་ནས་77་གི་སྤྱི་ཟླ་10་པའི་ཚེས་10་ལ་བཙོན་ཁང་ནང་ལྷོད་པ་རེད་བ། དེ་ནས་89་གི་སྤྱི་ཟླ་དང་པོ་གི་28་ལ་དགོངས་པ་རྫོགས་པ་རེད། ད་ཕལ་ཆེར་ལོ་10་ཡས་མས་ཅིག་གི་རིང་ང་། ད་དངོས་གནས་དྲང་གནས་བཤད་པ་ཡིན་ན། གཙང་པོ་ཆུ་ཁ་དང་དམར་པོ་མེ་ཁ་ཟེར་ཡ་ནང་བཞིན་གི། ད་རྒྱ་མི་གི་དེ་འདྲའི་ཅིག་ད་གནོན་ཤུགས་དེ་འདྲའི་ཆེན་པོ་ཅིག་གི་འོག་ནས་ད་མི་རིགས་ཅིག་གི་ཐོབ་ཐང་བཙན་ཉེན་ཅིག་ད་ལྟ་བར་དུ་ད་པཎ་ཆེན་རིན་པོ་ཆེ་ལས་ལྷག་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་བསམ་གི། ད་བོད་ནང་ནས་དེ་ལྟར་དེ་མཚུངས་གི་ད། པཎ་ཆེན་རིན་པོ་ཆེ་ལྷག་པར་དུ་80་ཐམ་པ་ནས་བཟུང་པཎ་ཆེན་རིན་པོ་ཆེ་བོད་ནང་ལ་ཅིག་ཆིབས་བསྒྱུར་གནང་ཡ་ལ་སོགས་པ། དགོན་པ་སླར་གསོ་བྱེད་ཡ། ཆོས་སྒོ་ཕྱེ་ཡ་ལ་སོགས་པ་གི་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གནང་པའི་ཁ་ཐུག་དེ་ལ་ད་ལོ་10་ཡས་མས་ཅིག་གི་རིང་དེ་བལྟས་འོང་ད་ཚོ་བོད་ས་ཡོངས་རྫོགས་གི་ད་བོད་ཀྱི་སྐད་ཡིག་གི་ཚད་དེ་ག་འདྲ་ཅིག་ཡར་རྒྱས་ཕྱིན་པ་རེད། བོད་ཀྱི་ནང་གི་ཅིག་བསྟན་པ་ཉམས་ཆག་སོང་བ་དང་དེ་འདྲའི་དེ་བསྟན་པ་བསྐྱར་དར་ཟེར་ནས་པཎ་ཆེན་རིན་པོ་ཆེ་ག་ཚོད་ཅིག་ཕྱིན་ཡོད་རེད། དེ་ཙམ་མ་ཡིན་པའི་ཁོར་ཡུག་སྲུང་སྐྱོབ་ཀྱི་སྒང་ལ་པཎ་ཆེན་རིན་པོ་ཆེ་ཡོད་དུས་ཙམ་པ་བོད་ཀྱི་ས་ཁུལ་གྱི་ད་ཅིག་ལྷག་པར་དུ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གྱི་ད་ལྷ་མོ་བླ་མཚོ་ལ་སོགས་པ་འདི་འདྲའི་སྒང་ལ་ཅིག་ཆུ་རགས་རྒྱག་ཡ་ཚང་མ་པཎ་ཆེན་རིན་པོ་ཆེས་བཀག་བཞག་པ་རེད། ད་ དེ་ཙམ་མ་ཡིན་པའི་བོད་ཀྱི་རང་སྐྱོང་གི་ས་ཁུལ་ཚང་མ་གི་ད་འགོ་གཙོ་ཕལ་ཆེར་མང་ཆེ་ཤོས་ལ་པཎ་ཆེན་རིན་པོ་ཆེ་གི་ད་ང་ཚོ་བོད་པ་བཞག་རེད། བོད་པ་བཞག་ཙམ་མ་ཡིན་པའི་ད་ལྟ་ག་རེ་ཟེར་བ་ཡིན་ན། ཨོ་ཡར་འབྲོག་གཡུ་མཚོ་རེད། ཡར་འབྲོག་གཡུ་མཚོ་དགོངས་དག་ད་དུང་ག་རེ་ཟེར་བ་ཡིན་ན་ཅིག་རྒྱ་མི་དེ་ཚོ་གི་རང་སྐྱོང་ས་ཁུལ་ན་ཡོད་རྒྱུ་གི་རྒྱ་མི་དེ་ཚོ་གི་བོད་ཡིག་སྦྱངས་ནས་བོད་ཡིག་གི་ཡིག་ཚད་མ་འཕྲོད་པ་ཡིན་ན་ཅིག་གླ་ཆ་སྤར་གཅོག་གི་ལས་ཀ་ཅིག་ཚད་འཛིན་བྱེད་དགོས་པ་ལ་སོགས་པ་དེ་འདྲའི་གི་ཚད་བཀག་བྱས་པ་རེད། ད་ཁ་སང་དེ་རིང་དེ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་པར་སོང་ཙང་ད་པཎ་ཆེན་རིན་པོ་ཆེ་དགུང་ལོ་51་གི་ལ་གི་དགོངས་པ་རྫོགས་པ་དེ་ད་དངོས་གནས་དྲང་གནས་གི་ད་ང་ཚོ་རྒྱལ་བ་ཡབ་སྲས་གཉིས་ཀྱི་ནང་ནས་ད་སྲས་དེ་བོད་ནང་ནས་མེད་པ་ཆགས་དུས་ཙམ་པ་ད་བོད་ཀྱི་ཆོས་དང་རིག་གཞུང་སྐྱེ་ཁམས་ཁོར་ཡུག་ཚང་མ་སྐད་དང་ཚང་མ་གི་ལ་གི་ད་ཧ་ལས་པའི་ད་གྱོང་གུན་ཐེབས་ཡོད་རེད་བསམ་ གི། ད་གང་ལྟར་ཡང་ངས་མདོར་བསྡུས་པ་ཡིན་ན། ད་གང་ལྟར་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པ་འདིའི་གི་རྐྱེན་བྱས་ནས་གང་ལྟར་བོད་ནང་གི་དཀའ་ངལ་འདི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡང་གསུང་ཐུབ་མཁན་མི་ད་གང་ལྟར་དབང་ནུས་པ་ཡོད་མཁན་ཅིག་མེད་པ་ཆགས་པའི་སྟོང་ཆ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་པ་འདི་ད་རང་བཞིན་ཆགས་བསྡད་པ་ཅིག་རེད་བ། ལགས་ལགས་ལགས་ལགས། ད་ག་རང་། དེ་འདྲས་ད་ཐ་མ་སྙིང་དོན་མདོར་བསྡུས་གསུངས་པ་ཡིན་ན། ད་ང་ཚོས་ད་ལྟ་རྗེས་དྲན་ཞུས་པ་ཡིན་ན་པཎ་ཆེན་རིན་པོ་ཆེ་རྗེས་དྲན་དེ་ག་འདྲས་ཀྱི་ཐོག་ནས་རྗེས་དྲན་ཞུ་རེད། ད་སྐར་ཆ་30་ཙམ་ལ་གསུངས་པ་ཡིན་ན། ད་རྩ་བའི་ང་ཚོ་ཁ་སང་དེ་རིང་འཛམ་བུ་གླིང་སྒང་ལ་བོད་ཟེར་ནས་ད་མགོ་ཡར་བཀྱགས་ནས་འགྲོ་ཐུབ་ཡ་ཅིག་ཡོད་རེད་བ། ད་འདི་སུའི་བཀའ་དྲིན་ཟེར་ན་བོད་ནང་ནས་པཎ་ཆེན་རིན་པོ་ཆེའི་བཀའ་དྲིན་དང་བོད་ཕྱི་ལོགས་ནས་རྒྱལ་དབང་སྐུ་ཕྲེང་14་པའི་བཀའ་དྲིན་རེད། ད་རྣམ་པ་གཉིས་ཀྱི་བཀའ་དྲིན་ན་ང་ཚོ་ད་ཅིག་འཛམ་གླིང་གི་སྟེང་ན་བོད་ཟེར་ནས་ཅིག་ཤེས་གི་ཡོད་རེད། རྒྱ་ནག་གཙོ་བོ་བྱས་པའི་ད་བོད་དང་སོག་པོ་རྒྱ་གི་ཡུལ་གྲུ་ད་ཅིག་སིང་ག་པོ་ལ་སོགས་པ་ཧོང་ཀོང་ཐའེ་ཝན་ལ་སོགས་པ་རྒྱ་གི་ཡུལ་ཁམས་ཚང་མ་ནས་ད་པཎ་ཆེན་རིན་པོ་ཆེ་གི་ཁ་སང་དེ་རིང་ཅིག་བོད་ཀྱི་ཆོས་དང་རིག་གཞུང་དར་གི་ཡོད་དེ་ད་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རེད་ཟེར་ཞུས་ན་མ་འགྲིག་གི་ཡོད་མ་རེད། ལགས་སེ། ཅིག་བླ་མ་རྒྱལ་ལགས་དེ་རིང་འདིར་ཆིབས་བསྒྱུར་གནང་། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་མདུན་པཎ་ཆེན་སྐུ་ཕྲེང་10་པའི་གི་ཨ་ནི་ག་སོགས་རྗེས་དྲན་དང་འབྲེལ་བའི་སྐོར་བཀའ་མོལ་གནང་བ་དེ་ངས་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ལགས་སོ། ཡིན་ཏན་ཐུགས་རྗེ་ཆེ། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཨ་ནི་ཅིག་ནང་དེ་ཨ་རུ་ན་ཅལ་མངའ་སྡེ་ནས་བོད་མི་1000་ཁེ་ན་ཌ་ནང་གཞིས་ཆགས་སླེབས་པའི་དེའི་སྐོར་གྱི་གནས་ཚུལ་དང་། ད་ག་ནང་བཞིན་ཐའེ་ཝན་གྱི་ས་གནས་འོས་བསྡུ་དང་འབྲེལ་བའི་གྲུབ་འབྲས་སྐོར་ལ་ཡ་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་ཨ་རི་རླུང་འཕྲིན་ཁང་གི་ཚང་མས་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་བཀའ་དྲིན་ཆེ་ཞུ་དོན་བཅར་གོ། དེ་རིང་ལས་རིམ་དེ་ཞུ་དོན་བཅར་གི་ཐུགས་རྗེ་གནང་།